ཡ། ཁོར་ཤི་ཤ་འདྲ་ཞིག་འདི་ཅི་རེད་ཅི་ཁྱོད། ཁོ་དོ་བ་ཐོང་། ཨེ་ཁོས། ཧོ་འདི་བཟའ་སོང་བཟའ་ཟིག་དགོས་རེད་བསམ་གོ། ཁ་ངོ་དུ་ཐོང་བ་རེད་ཚ་མ་ཤི། རེད་ཧ་ཡ། འདྲ་མོ་དེ་ད་ཉི་མ་རྒྱ་ཁོང་ཁྲོ་གཏོང་ཆོས་ཅན་ནི། རེ་ཡ་ཅི་མེད་འགའ་ཡ། ད་ཅི་ཤེས་ཅི་ཤེས་ཤེར་ན་ཤོ་ནོ་འབུར་བོད་ཚ་ཚི། འོ་ཡ་དེ་ཁ་ཡེ་ཅེ་ཡིན་དེ་མི་འདུག་དུ། ཁ་ཡེ་ཅེ་ཡིན་མི་འདུག་ཡོད་དེ་ང་ལ་པ་འདུག་རྒྱུ་མེད་ལོག་རེ་ཤུ། ཀི་ཙི་ར་ཤི་ཐོང་བ་རེ་བ་ཚ་དེ། མགོ་སྐྱོ་པོ་ནོ་དུ་ཤེར་ཚ་འདུག་ཁ་ནི་ཐེན། ཨའི་ཁོར། ཁྱོད་ནག་མོ་ཅི་བྱས་ན་ངས་ཁྱེད་ཚར། ཨེ། ལི་འདྲེ་ཤེས་ཟེར་ཏེ་ཤེས་ཚར། དེ་འདྲ་གྲོང་རེ་གོང་གི་ད་སྡེ་བ་ཁ་ངན་ཅི་འདྲ་འགྲོ་གི་རེད། དེ་ང་ལ་པ་འདུག་གི་མིན་ག་ཡ། ཨའི་ཁྱི་རུ་སྤྲོ་ཐུང་ཁྱེད་ཚར། རྫི་ས་ཁུག་གི་ས་ག་ད་ཨ་ཞེ་ངའི་སྲིང་མོ་ཁོང་ཁ་པོ་རྗེས། ཨ་ཞ་ཤི་ཤི་པོ་ཟེར། ད་ཅི་གསུངས་འདུག་འོང་། དེ་ཤི་ད་ཁང་གྲོང་རེ་གོང་གི། ད་འོང་ཁྱོད་ནག་མོ་མགོ་སྔོག་ཚར་ལེ་རེད་ཟེར་འོང་སྲིང་མོ་འདུག་ཙམ་གྱི་ཨ་ཞ། ཨའི་དཀའ་མོ་ཞིག་འདི་ཅི་ཟེར་རེད། ད་འདུག་གོ་གི་གནས་ཀྱི་མིན་ག་ཞ། ང་རིག་སང་ད་ཀ་རི་ཉ་འོང་ཡི་གེ་ཤེས་ལ་མ་ཀ་ས་ཡིག་ངས། ཡི་གེ་ན་ཤེས་ན་གྲྭ་པ་ཤེས་གོ་སོང་། ཨའི་ཀར་འཛིན་ནི་ཉི་མ་འཛིན་དེ་ཅི་ཕན་རེད། ཅིག་ཅིག་ཨེ་ཤེས་དགའ་ལྟ་དེ་མ་རེད། དེ་འཛིན་ཅི་ཕན་ནི་སེམས་ཐུང་ཐུང་འདི་ན་ཅི་རེད། བཟའ་ངེས་བཟའ་བ་བྱེད་ཀྱི་མེད་ཟེར་ཏེ། གཞན་ཐུག་མ་བྱེད་ཀྱི། ད་ནང་ཡིག་རྒྱལ་རེ་ཅི་ཅུ་དགོ། འདི་བ་ཅི་དྲན་ཞིག་སྡུག་ཐ་མ་དྲི་གི་ནོ་སེ་སྡུག་ཅེས་ས་ཁྱེད་ཉིད་འཛིན་དང་། འཛིན་ཉི་མ་ཕ་གཅིག་གཅིག་ཁུ་རེ་བྱེད་གི་རྫི་ས་ཁུ་རེ་བྱེད་གི། རེད་རེད་ཨ་ཅག་ཁྱེད་ཟེར་ཅི་རེད། དེ་ཁ་ཡེ་ཅེ་གི་མ་ཏ་མི་རིག་ད། དེ་ང་ལ་ཡོད་ཁུ་འདི་ལ་ཨེ་འདི་ཤུགས་མི་གོ་སོ་ཨེ་འདི་མ་ཏ་མེད་གི། ཨ་ཅག་ཁྱེད་ཡིན་ཟ་སོང་ཤེས་སི་གི། དེ་ཚེ་ཚེ་ནོ་གི་ར། ངས་ཁྱེད་ཐུག་བཟུང་སྟེ་ཉིན་གཅིག་གཟའ་འཛིན་སྒོ་ལས་རིག་མ་མྱོང་། ཉིན་གཅིག་ཁ་ངོ་ནོག་ནོག་ཞིག་ལྟ་ཕྱིན་གི་རིག་མ་མྱོང་། ད་ངོ་མ་དེ་ཡར་འགྲོ་རེད་ཨ་ཞ། ད་ངེད་གཉིས་གཅིག་ཐུག་ཅི་ཟེར་རེད། ཨ་ཞ་ཡོང་ཞེས་མ་ཚང་ཁྱེད་གཉིས་འགྲོ་དུམ་བུ་ཅི་འདྲ་འདྲ་ཞིག་རེད་འདི་རེད། ད་ངེད་གཉིས་ཚུར་ར་ཐུག་ཚར་རེད་ནི་འདི་ཅི། ནས་མ་ཆུ་འདྲེ་ཁྱེད་ལེ་ལེ་ཐུག་ལེ་རེད། ངེད་གཉིས་གཅིག་གཅིག་གྲོང་ཁུ་རེ་ཞིག་ལྟར་ཀུ་རེ་མི་རུ་ཅི་མཛད་བསྡད་ན་ངས་ཚིག་ཟེར་ལྟར་མ་མི་གོ་ཁོ་བོད་འདྲ་དེ་རྗེ་རེ་ཐུག་བཅོས་མ་ལེ། ད་ཁྱེད་གཉིས་ལོ་ཆེན་པོ་འདི་ན་རེད་དེ་དུམ་བུ་འདི་ན་རེད་སྐྱེ་མི་དགོས་འདི་ལ་ལོ་ཉུང་གོང་ལ། དེ་ལོ་ཉུང་ཀུན་ཉི་ནང་དང་པོ་ཐུག་དུས་ཨ་སོགས་ཞེས་དོན་དགོངས་རེད། ད་ཁྱེད་གཉིས་ཨེ་སེ་ཨེ་ར་ཨེ་འདི་རེད་ཨེ་འདི། ད་ངེད་གཉིས་གཅིག་ཐུག་ཤེས་ཕ་ཚོ། ངེད་གཉིས་ཐུག་རྫས་འདི་ཏང་པེ་འདྲ་ཞིག་རེད་དེ། ཨ་ཅག་ཚེ་རིང་ཁྱོད་ལོ་རྒྱུས་དེ་ཅི་ཤོད་དེ་ཡ། ཡ་ཡ་ད་ངས་ཁྱོད་ཅི་བཤད་ཨ། ངའི་ནག་མོ་དང་པོ་དེ་ཉི་མ་ང་ཚོ་མནའ་མ་འོང་ཉི་མ། དེ་ཁོ་རེ། ངེད་ཚོ་ཁྲི་བརྒྱ་བརྒྱ་མ་ཅིག་སྔ་སེ་བསྐོར་བྱུང་བ་བྱོན་པ་ད། དེ་དེ་གྲོང་ཟུར་དེ་དེ་རེད་དེ་ཉི་མ་མི་རིགས་ཚེ་ཉི། དེ་རྫས་ཕྱིར་ཟེར་ཟིན་ཡིན། དེ་རིགས་ཁྱོད་ཐེངས་མ་དང་པོ་ཡིན་ཟེར་ཟིན་གྱི། ད་ཅི་ཟེར་ཡིན་ན་ཁྱོད་ཐེངས་མ་དང་པོ་ཡིན་ཟེར་ཅི་ཟེར་ཡིན་ན་དེ་ང་ཁ་རུ་རྒན་ན་ཁོ་ཨེ་རེད། དེ་ནས་ཁོ་དེ་ཕྱི་ཉིན་མ་ཆ་ཀོང་ནང་འགྲོ་ཟིག་གི། ཨོ་ངན་པ་ཟུག་ཟིག་གི་རྒྱ་འབྲུག་ད་ཟུག་དེ་འཐེན་ཟིག་གི། ད་ཁྱོད་ཚོས་སུ་ཐེངས་མ་གཉིས་པ་ཡིན་མཛད་ཀྱི། ངས་ཁ་རུ་ད་ཁྱེད་མི་འདིར་ཅི་ཟེར་ནི་ན་དྲན། དེ་ད་ཁ་ཚོང་ཐེངས་མ་གཅིག་ཡིན་དེ་རིང་ཐེངས་མ་གཉིས་ཡིན་ཟེར་ཟེར་ཟིན་ན་ད་གཉིས་ཀྱི་ལུགས་མཛད་བསྡད་ཟིན་ན་ད་མི་འདིར་ཅི་ཟེར་འདིར་ཁ་རུ་ཁྱེད་མི་ཟེར་དགུ་ཟེར་ཏེ། ངས་དེ་འདྲ་བསམ་བློ་འདྲ་གཏོང་བསྡད་དེ། ཡ་དེ་རེད། ད་དེ་ཡོང་ནི་མ་རེད་ཁོ་རེ། རྒྱ་ར་མ་ནང་ཤིང་འདྲ་ཟེར་ཟིན་གི་ར། ཧོང་ཆི་གེ་རྒྱ་འདུག་ཏེ་ཟུག་གོ་ཟིག་ཏེ་ཟུག་གོ་ཟིག་ལ་ཁ་རུ་ཟུག་གོ་ཟིག་འདྲ། དེ་ཁ་ཚུར་ཀོ་ཞིག་ལ། དེ་ཁ་ཚུར་ཀོ་ནི་ཁྱེད་ཅི་བྱས་ཡོད་ཤེས། ཡ་མི་ཤེས་ཡ་དེ་ཅི་བྱས་ཟེར་ཡ། ཁ་ཚུར་ཀོ་ནི་ཁྱི་རྒན་གི་ཡ་ཐོན་ངོ་མ་ལ་སྟ་རེ་ཁ་ཅིག་རྒྱས་དང་མི་དེ་ན་གོ་ཆོད་གོ་ཁོ་རེ། སྤྲོ་དུ་ལོངས་ཆེ་ཆེ་ནི་ཚབ་པ་ལ་རྒྱུག་ཤིག་ཤིག་ནང་ཁ་ཡིན། མོ་རེ་འདྲེ་མོ་ཁྱོད་ཆི་གོ་ཞིག་འོང་ཁྱོད་ཡ་ཚེ་སྲས་ཁྱོད་ཅི་བྱེད་རེད་དེ་ད་བཤད་གོ་ཟིན་ན། རྒྱལ་འཛིན་འཛིན་བྱེད་ལེ། འཇང་དུ་རེ་འདུག་ན་དགའ་སི། ཁྱོད་རུ་དེ་རིང་ཐེངས་མ་དང་པོ་ཡིན་ཟེར་ལ་ང་ལ་བསྐུར། དེ་ཡ་ཁོ་ཁ་ཚོང་མཁན་ཕྱི་རྒྱལ་ལ་དེ་ལ་ཐེངས་མ་དང་པོ་ཡིན་ཟེར། དེ་ཕྱི་ཉིན་མ་ཐེངས་མ་གཉིས་པ་ཡིན་ཟེར། ཁ་དེ་སྨན་སྐོར་དེ་ནས་འདི་ཨ་རྒྱས་བྱས་ཡོང་རྒྱས་བྱས་ཤོད་དོ་གོ་སི། དེ་ནས་བཟུང་སྟེ་མི་རིགས་ཀྱི་རྫས་དེ་ལ་ཚིག་གི་ཟེར་ད་ལས་མེད་གོ་ཧོ་ཞིག་དེ་ལས་མེད་གོ་རེ། དེ་རྗེ་རེ་ཐུན་གྱི་མེད་འགའ། ཕེ་ཁ་མང་པོ་ཞིག་གིས་ཁོ་ལོག་ཁོ་སུ་འདི་ནི་ཧོ་གོ་པོ་ས་གི། དེ་རྗེ་རེ་ཐུན་དེ་སྨད་ཀྱི་མེད་གོ་རེ་ཟ་སོང་ཟེར། ཧ་ཡ་ཡ། དེ་ནི་ར་ངའི་སུ་གོ་ངའི་ནང་འོང་དུ་ཁྱོའི་ནང་འོང་ངའི་ཆེ་ས་མི་སྲིད། ཁྱེད་ད་ཁ་མི་ལོག་རྒྱུ་ལ་དགའ་ས་འཛིན་ཆོག་གི་ཤི་ས་སུ་དགའ་ཞིག་ཁྱོད་ཁ་མང་ལོང་། ཁྱོའི་ནང་འོང་དེ་འདྲ་ཞིག་ལོ་རྒྱུས་དེ་ནང་བཤད་མ་འདུག་ངའི་ནང་འོང་། དེ་ང་བོད་འགྲོ་དེ་རིང་ཚེ་རིང་། ཨོ་ཡ་ཁ་དེ་ཚེ་རིང་། འཛིན་མ་འདུག་ངའི་ཁ་ཉན། འཛིན་འདྲ་དེ་ཕན་མ། ང་རི་ནང་འོང་ཡོང་ཡིན་སོང་། སོག་དན་དང་ང་དེ་དུས་མེད། ད་དེ་ས་རེད་ཅི་ཤེས།